ཅེག་བྱེད་དེ། I don't know. We have to wait. ད་རེད། ཆུ་ཚོད་7་པ་རེད་ཤག་ར། ཆུ་ཚོད་7་པ། ཨ་ནི་ཊི་ཀེ་ཊི་དེ་ཁ་ས། སང་ཞོགས་ཆུ་ཚོད་5་བར་དུ་རག་མི་འདུག་ཡ། I know. Sorry. སང་ཞོགས་ཆུ་ཚོད་5་བར་དུ་རག་མི་འདུག་ར། ད་ཆུ་ཚོད་མང་པོ་གི་ཨ་ནི་ནང་ལོགས་ནི་ཉིན་གུང་དགོང་དག་ཚོད་ན་ཆུ་ཚོད་12་མ་གཏོགས་མི་འདུག I know. ད་ཆུ་ཚོད་5་དེ་རྒྱ་ཕྱི་ལོགས་ལ་སྐྱེལ་བྱས། མ་འཇོག་ཚོགས་ཀྱི་ལབ་ག་ང་གཉིས་ད་ལྟ་རང་ནང་ལོགས་ནས་མར་ཐོན་ཡོད་ད། ཨ་ནི་ནང་ལོགས་ནས་མི་ལ་ས་ཡ། ཕྱི་ལོགས་བཏང་མ་རེད། ཕྱི་ལོགས་ནས་འགྲོ་དགོས། མར་ཐོན་ཙ་ན་ཡར་བཏང་མ་རེད་སོ། མ་རེད། ལྟེ་བ་ང་ཚོ་ནང་ལོགས་ནས་ཉོས་བྱས་ན་ནང་ལོགས་བསྡད་འདུག་ཨ། ནང་ལོགས་འགྲོ་ཆོག་གི་ཁོ་ར་མི་འདུག་མ་རེད། དང་པོ་མར་མ་ཐོན་ནས་བསྡད་ནང་ལོགས་ནས་བསྡད། ང་ཚོ་དེ་ནས་ཕར་ཚུར། བསྡད་འདི་ལའིན་འདུག་ཨ་པུ་ར། ང་ཚོ་ལོགས་ཀ་རེད། ཆུ་ཚོད་10་སྒུག་འདུག་ཆུ་ཚོད་10། Yeah. ཆུ་ཚོད་5་ཕྱི་ལོགས་སྒུག་ར། ཆུ་ཚོད་5་ནང་ལོགས་སྒུག་ཡས་རེད། རེད། ཨ་ནི་ཆུ་ཚོད་5་ད་ཕྱི་ལོགས་སྒུག་ཡས་ས་ང་གཉིས་གྲོགས་པོ་ཏོག་ཙམ་ཌི་ནར་ཊའིམ་དང་། ཌི་ནར་ཅིག་པར་རྒྱག་ག་རེ་ཟེར་ཡས་འདུག་ད་སའུ་ཐི་ཨིན་ཌི་ཡན་གྱི་ཁ་ལག་པུ་ར་འདུག་དེ། འདི་འདིར་ད་སྦེང་ལོར་གྱི་ཨེར་པོར་ཊི་ཕྱི་ལོགས་ལ། ཕྱི་ལོགས་ལ་རེད་འོ། ད་དེ་ལ་ན་ད་ང་རང་གཉིས་ད་ལྟ་སྦེང་ལོར་གྱི་ཨེར་པོར་ཊི་ལ་ལྷག་སོང་ར། ཆུ་ཚོད་10་སྒུག་དགོས་འདུག་གང་ཡིན་ཟེར་ན་ཊི་ཀེ་ཊི་རག་མི་འདུག་སོ་སང་ཉིན་ཞོགས་ཀས་5་o'clock first ticket རེད་ར། ཡིན་ནའི་ཁ་ལག་ག་འདྲའི་ཞིམ་པོ་ཟ་ཡ་རག་གི་འདུག་དེ་ལྟ་ད་རྣམ་པ་ཚོ་སོ། ཁ་ལག་ཡང་དངོས་གནས་ real taste of South India རེད། Best. Best རེད་བྲོ་བ། Yeah. ནམ་རྒྱུན་ནིའུ་ཡོག་དང་ལྡི་ལི་དེ་བ་ཟ་ཡ་དེ་བྲོ་བ་ལོགས་ཀ་རེད་ད། Best ལོགས་ཀ། Okay. འདིར་འདི་མེན་འདི། Nice. Oh my God, I'm so happy to be South India. Yeah. So happy to be here. དེ་ང་ཚོ་གཅིག་ལ་འགྲོ་ངེས་རེད་ཤག་ག་པར་འགྲོ་ངེས་ཡིན་ན་ད། ད་སྙིང་རྗེ་ཨ་མ་དང་བུ་མོ་སྙིང་རྗེ་ད། དགའ་དགའ་སེམས་པ་སྐྱོ་སྐྱོ་བྱེད་དགོས་རེད་ཁོ་ཚོ་ཧ་གོ་ཡོད། དེ་ལ་བསྡད་དེ་ར་དབྱིངས་དཔེ་རུ་རེད་གི་དེ་ཅི་ཞུ་མི་པ་རྒྱ་གར་པ་ཨ་མ་འདྲ་བོ་དེ་འདྲ་སྐྱོ་ངུ་དེ་དེ་ལ། ང་ཁོ་དེ་ཨའི་སི་ཀྲིམ་ཅིག་ཉོ་ག་འགྲོ། ཅིག་ཟ་སྙིང་བྲོ་འདུག་ལ་དེ་ཅིག་མངར་མོ་འགྲོ་ཅིག་ཨོ་ཁེ། སོན་པུ་རི་ལ་ཡ་དེ་འདུག་ཕ་ག་ལ་པེ་ཀེ་ཊི་གསར་པ་ཟ་ཡིན་ནས་དེ། ཅིག་སི་ཊོ་བེ་རི་ཅིག་ཨེ་པལ། What's the apple? Strawberry, apple. Oh, ག་རེ་གོ། I'll have strawberry. Okay, here you go. All right, I'll try this one. Enjoy your apple ice cream. Thank you. Oh, I want to see you how to open that. I can't open. No, come here. Oh my God, ice cream ཟ་མ་མྱོང་རྒྱུ་འགྲོ་དུས། ང་ད་སོ་རྒྱག་ཡི་ར་ཡ་དེ་སོ་རྒྱག་ནི་ད་ལྟ་ཁ་ཕྱེ་ཐུབ་མ་སོང་། ད་སོ་ཁ་ཕྱེ་ར་ཨའི་སི་ཀྲིམ། ག་གི་སྒང་དེ་ཕྱེ་ཡ་ད། ད་དེ་ད་ཡི་དེ། དེ། ཨ་ལེ་བ་དེ་རེད་མི་འདུག་མ་སྒང་དེར་བྱ། Oh my goodness, ང་ཚོ་དེ་སོ་རྒྱག་དེ་ལྟ་ད། ཁྱོད་ལྟ་ད། མ་རེད་བ་དེ་སོ་རྒྱག་ས་དེ་ལྟ་ད། དེ་སོ་རྒྱག་དེ་ཅིག་པོ་དེ། བ་སོ་རྒྱག་དེ་འདི་ལ་སྒང་དེ་རེད་ཤག་ཨོ་སྐྱོ་བ་ཅིག་ང་ཞིམ་པོ་འདུག་ང་ཞིམ་མདོག་པོ་འདུག Yeah, strawberry. ངས་ང་ཅག་ལྟ་ད་ཡེ་ཤུ་ནོ་དི་འགྲོ་འདུག་ང་ཚོ་ང་ཇོ་ལ་དེ་ཤག་ད་གཉིད་མ་རག་ར་སྐད་ཁ་ནས་ཁེན་ཚོ་དེ་རེད། ཁ་ནས་སྐད་ཁེན་ཚོ་དེ་རེད་དེ་གི་དོ། ད་ཁ་ནས་ལུག་པ་སྐད་རེད་ང་ཇོ་འདི་ཁ་སང་ཁོ་འདི་ང་ཚོ་ཕ་གི་ལ་ཅིག་ཉོ་གི་ཡོད་ཀུལ་ཕི་ནས་ཅིག་ལབ་གི་ད། འོ་དེ་འདྲ་བོ་འདུག་ངའི་མོ་དང་ང་ལང་ཁོ་རང་ཉག་ང་དེ་འདི་བཅིངས་དེ་བ། ང་དེ་ལ་གེ་སྟ། ཁོ་གཉིས་ཤིང་ཤུགས་ཀྱི་རེད། Anyways, ཁོ་བ་རེ་ཡིན་གྱི་རེད་ད། ད་ད་ལྟ་ག་ཞུ་ཡ་ཡིན་ལབ་ན་རོ་ཡ། Almost འདི་རེད་ཤག་ད་ཁ་ལོ་རུ་གོ། 11:30། ཨ་ནི་12་o'clock ལ་ང་ཚོ་ནང་ལོགས་འགྲོ་ཡ་འགྲོ་ཡ་བྱེད་འོ་བསམ་སོང་ད། ཨ་ནི་གཉིད་ཁུག་གཉིད་སད་བྱས་སོང་ད་པ་འདི་ད་ལྟ་ཕ་གི་ལ་དེ་ཅ་ལག་འགྲོ་ད་རེ་སི་བྱེད་དེ་འདུག་རོ། ཨ་ནི་ཞུ་ཡ་དེ་ག་ཡིན་ཟེར་ན་ང་ད་ལྟ་སི་ཊིལ་དེ་སྦེང་ལོར་གི་ཨེར་པོར་ལ་ཡོད་ལ་རོ་ཡ། སྦེང་ལོར་ཨེར་པོར་དེ་ནི་བི་ཌི་ཡོ་རྒྱག་ཡ་དེ་ག་ཡིན་ཟེར་ན་ཟླ་ཉིན་ལོ་ག་ཚོད་རེད་ལོ་4་སྔོན་ལ་ང་སླེབས་ཡིན་རོ། ཨ་ནི་རྦད་འགྱུར་བ་ཐེབས་ཤག་རྦད་ཡིན་མདོག་ཁ་ཏུ་བཟོས་ཟེར་ཞིག་དཔེ་ཡིན་མདོག་ཁ་བཟོས་ཤག་ད་སྦེང་ལོར་ཡོད་ང་ད་ལྟ་དེ་ག་ཝོག་འགྲོ་ག་ཕྱིན་ད་གཞི་ནས་མཐོང་སོང་ངས་དེ་ལ། ཨ་ནི། ངས་རྣམ་པ་ཚོ་ད་ག་འདི་རྒྱབ་ལོགས་ཨེར་པོར་དེ་གཅིག་སྟོན་གོ་ག་པ། སི་དང་ཡ་ཡ་ཁོ་ཚོ་ big flat screen ཆོ་གཞིས་ཆགས་ལ་རེད་ཤག་རོ། ཀྲི་ཀེ་ཊི་ད་རྒྱ་གར་རོ་ཀྲི་ཀེ་ཊི་ཡིན་རོ། ཨ་ནི་ Buffalo Wild Wing དེ། ད་ལྟ་ཀྲི་ཀེ་ཊི་མེ་ཆི་ཆེན་པོ་ཅིག་རྩེ་གི་ཡོད་ས་རེད། ཁོ་ཚོ་སྟོན་སྟངས་ལྟར་ན་ཁོ་རང་ཀྲི་ཀེ་ཊི་རེད་ཤག་དེ་ལ་big screen འདི་དེ་ལ་རེད་ཤག་ད་སེན་ཊྲལ་ལ་རེད་འདུག་རོ། ཨ་ནི་བ་ཕ་ལོ་ཁོ་རང་ནང་ལ་བར་ལ་མི་བཏུང་མཁན་མང་པོ་ཞིག་འདུག་ད་ལྟ། ཨ་ནི་མི་ཚང་མ་དེ་ད་དེ་ལའིན་སྒྲིག་མཁན་ཁོ་རང་ར་འདིར་ད་སི་པོར་ཊི། ཁོ་ཚོ་ཚང་མ་ཡ་གའི་སི་པོར་ཊི་ལྟ་ནས་བསྡད་བསྡད་རེད་ད་ལྟ། ཨ་ནི་ཟེར་ན་ཡ་གའི་སྒང་ལ་གེམ་འདུག་དོ། འོ་དེ་ཕྱིན་ནས། ཨ་ནི་དེ་ལ་དེ་རེད་ཤག Barley and Grapes Cafe། དེ་ཡང་ཀེ་ཧྥེ་རེད་ཤག་ཀེ་ཧྥེ་ལ་བཏུང་ཡ་ད་འདུག་ཟ་ཡ་དེ་ག་འདྲ་འདྲ་བོ་ཅིག་ལ་པི་ཛ་འདྲ་བོ་དེ་འདྲ་ཡིན་ན་ཅིག་ཡིན་ས་རེད། ཞེ་དྲག་ཧ་གོ་མ་སོང་བ། ད་ཕའི་ནལ་ལི་ག་པར་སླེབས། Finally Cochin です。Cochin です。 Cochin སླེབས་ཟེར། དེ་ཀོ་ཆིན་ཨེར་པོར་ལ་ཡོད། ཕྱི་ལོགས་ལ་ཇ་བཏུང་ས་མོ་ས་ཅིག་ཟ་ནས། ཨེ་ནས་ཨེར་པོར་དེ་གནམ་གཤིས་ད་ཡ་ཡོད་hot and humid རེད་ད། དཔེ་ཧོཊ་རེད་ཤག་ད་འདི་ངེད་ཀྱི་ད་རེས་གནམ་ཐང་སི་པེ་ཤལ་ཅིག་སྟོན་དགོས་འདི། ད་འདིར་ད་ཀེ་ར་ལ་གི་ཀོ་ཆིན་གི་ཨེར་པོར་དེ་ཏོག་ཙམ་མ་འདྲ་བ་ཅིག་ཡོད་དེ། ཁོ་བཟོ་ལྟ་ནམ་རྒྱུན་ཨེར་པོར་གཞན་པ་དང་མ་འདྲ་བ་ཌི་ཛའིན་འདུག་སྲིད་ད། དེ་འདི་ནི་མ་སྲིད་ད་བེད་ཁོ་ར་སི་ཊའིལ་ཁོ་ར་ལོགས་ཀ་རེད་ཤག་ད་རེས་ཀོ་ཆིན་གི་ཨེར་པོར། ཞུ་ཡས་དེ་ལ་ཀེ་ར་ལ་ལ་འབྱོར་སོང་ར། ཀེ་ར་ལ་དཔེ་མ་སྲིད་པའི་གནམ་གཤིས་ཚ་བོ་འདུག་ད་ལྟ། མར་ད་ལྟ་ར་ཐོན་ཡིན་ཏེ་མར་ཐོན་པ་ད་བེད་ཧུ་མིཌ་དང་འདྲ་རེད་ཤག་ར། ཀེ་ར་ལ་གི་ཧུ་མིཌ་ད་འདི་ཚ་རེད་ནས་མི་ཅིག་ད་པུ་ར་ཏེ་སྔོ་རི་རི་འདྲ་བོ་བཟོས་ཤག་ད་ག་ཤག་ད་མདང་དགོང་མཚན་མཚན་ག་དུས་ཚོད་དེ་ཨེར་པོར་དེ་ཆུ་ཚོད་དེ་པུ་ར་ཨེར་པོར་ལ་སྐྱེལ་ཡིན་པ། ད་ཕའི་ནལ་ལི་དེ་ལ་རག་སོང་། ཡིན་ནའི་ཅ་ལག་ཡང་ང་ཚོ་ཡང་བེག་ཅིག་ད་ཁ་ལོ་རོ་གོ་བལ་ཡུལ་ནས་ཕྱུ་པ་འདྲ་བོ་དང་འོ་ཇུ་འདྲ་བོ་དང་དེ་འདྲ་ཉོས་བྱེད་དུས་ཙམ་པ་ལ་བེག་ཅིག་ཁོ་ཚོ་ཡང་ཌོ་མེ་སི་ཊིག་ལ་ཀི་ལོ་15་15་མ་ཞིག་ཁྱེར་ཆོག་མི་འདུག་ཨ། ཡང་འདི་ལ་ཡང་སྒོར་མོ་8900་ཅིག་ཤོར་སོང་། ཨེག་ཅུ་ལི་སྒོར་མོ་8000་ཡ། དེ་ཡང་མ་འོངས་པ་ཡང་ཌོ་མེ་སི་ཊིག་ལ་གཟབ་གཟབ་བྱེད་དགོས་འདུག་ད་ང་ཚོ་ནི་མི་དེ་ས་ཆ་འདུག་ཅན་ཅན་འགྲོ་དེ་རོ་ཨ་ནི་མ་ཁྱེར་རང་གི་འདྲ་བོ་ཆགས་སོང་ཨ་ཡ། ཡང་མ་འོངས་པ་ཡང་མི་གཞན་པ་ལ་ཡང་། ཨེར་ལའིན་དེ་ཨིན་ཌི་གོ་རེད། ཨིན་ཌི་གོ། ཀི་ལོ་15་15་ཁེ་རི་ཨོན་བདུན་བདུན། ཡིན་ནའི་གཅིག་ལ་ཨེག་སི་ཊྲ་བཟོས་དུས་ཙམ་པ་ལ་ང་ཚོ་བསམ་པ་ལ་ག་བསམ་སོང་ལབ་ན་གཉིས་དེ་འགྲིག་བྱས་ནས་གཅིག་དེ་ཨེག་སི་ཊྲ་དེ་ལ་སྒོར་མོ་1000་འདྲ་བོ་ཞིག་རེད་བསམ་སོང་། རེད་མི་འདུག་ཨ། པར་ཀེ་ཇི་ཀོ་སི་རེད། འོ་དེ་ཞུ་ཡ་ཡིན་རྣམ་པ་ཚོ་ལ། You done? ས་ཟེར། ད་ང་གཉིས་པི་རི་པེ་ཊེག་སི་ཅིག་ལེན་བཞག་ག་འོ་ཡ། མོ་ཊ་ཏེ་ཨེས་ཡུ་ཝི་འདྲ་བོ་ཞིག་དགོས་ས་རེད་ད། ཀོ་ཧྥི་དགོས་ནི་མི་དགོས། Okay. Alright, let me go get. ཨེ་ཤི་ཡ་གི་ number one shopping market. All India གི་ number one. Yeah. Lulu Mall. Oh, must be बहुत busy होगा। हाँ। होटल सामने है। होटल के साइड में है। हाँ। वहाँ आएगा। वॉक जा सकते हैं? हाँ। अच्छा। दूर नहीं है तुम्हारा होटल में। अच्छा, अच्छा। Yeah, finally. Oh. ཀོ་ཧྥི་དང་བྷི་རེག་ཕ་སི་དེ་འདུག་ད་གི། རེད་མི་འདུག་མ་རེད་དགོས་ཟེར། དེ་ཧོ་ཊེལ་རུམ་ཡག་པོ་འདུག་ད་ཧོ་ལི་ཌེ་ཨིན། ནོན་སི་མོ་ཀིང་ལ་ཡིན་པ། ནོན་སི་མོ་ཀིང་རེད་ཤག་ཡིན་ད། ག་འདྲ་འདུག་དཔེ་ཡག་པོ་འདུག་རུམ་ད། རུམ་ཡོད་ཡག་པོ་འདུག་དེ། ཨ་ཀོ་ཟིག་གོ་ཅ་ལག་རུམ་ཡག་པོ་འདུག་ད། རུམ་ཡོད་ཡག་པོ་འདུག་ཀ་བར་ཆེན་པོ་ཞུ་གཉིས་དང་། ན་དོ་ལོ་བཞག་ས་ད་མང་པོ་འདུག་དོ་ལོ་བཞག་ས་འདུག་སེ་བོག་སི་འདུག་འདི་ག་ཡིན་ན། འཁྱག་སྒམ་ཡིན་གྱི་རེད། སྒོ་ཤུགས་ཆེ་ཆེ། ཨ་ལས་འཁྱག་སྒམ་རེད་ཤག་Nice view of Cochin. འདི་ག་ལ་ཊེག་སི་འདི་ག་ལ་ད་ལྟ་2000་ཐོལ་བ། ཡིན་ནའི་སྒོར་མོ་4000་ཙམ་རེད་ཤག་ཁེ་བོ་ཡག་པོ་རེད་ད། རེད། དེ་ཚོ་ཡག་པོ་འདུག་ཤ་ཝར་ག་འདྲས་ཡོད་ན། ཤ་ཝར་ཡག་ཐོག་པོ་འདུག་ད་དེ་ནི་པ་མཐོང་གི་འདུག་དེ། བཱ་ཐི་རུམ། མཐོང་གི་འདུག་ཡག་ཐོག་པོ་འདུག་སྦྱིན་པ་རྒྱ་གར་ཧོ་ཊེལ་ཞེ་དྲག་ཡག་པོ་མ་རེད་ད། གཙང་མ་ཡག་པོ་འདུག་དེ། གཙང་མ་ཡག་པོ་འདུག Good, good. Alright. Good morning, everyone. So, anyway, so we are here at the hotel. Holiday We got checked into the hotel. I think it's a Holiday Inn, right? Yeah, Holiday Inn. Okay. The hotel is a very nice. Yeah. དཔེ་ཡག་པོ་འདུག་ར། ཧོ་ཊེལ་དེ་དཔེ་མ་སྲིད་པའི་གི་ག་ལབ་དགོས་རེད་ད། གཙང་མ། གཙང་མ། ཆེན་པོ། Yeah. ཨ་ནི་གོང་ཡང་ཆེན་པོ་ཞེ་དྲག་རེད་མི་འདུག It's like སྒོར་མོ་4000་འདྲ་བོ་རེད་ཤག་ཉི་མ་ལ། ཡིན་ན་ཡང་ཨ་ནི་འོ་དེ་ཅིག་ཞུས་ན་བསམ་སོང་ར། ཡ་ཧོ་ཊེལ་ནང་ལོགས་ཊུཐ་བྷ་ར་ཤི་དང་པུ་ར་འགྲིག་འདུག་ཁོ་ཚོ་གི་ར། ཨ་ནི་ཁ་ལག་ཟ་ས་ལས་ཀ་བྱེད་མཁན་སར་བིས་དཔེ་ཡག་པོ་འདུག་སོ་སྒོར་མོ་4000། ཨ་ནི་ཁོ་ཚོ་གི་ཡང་ཊེག་སི་དང་བེག་ཝ་ཊར་ག་པར་འགྲོ་ཡ་ན་པུ་ར་ཁོ་ཚོ་གི་དུས་ཨེ་རེན་ཇི་བྱེད་ཀྱི་འདུག་ར། སོ་དཔེ་ཡག་པོ་བྱུང་ཤག་བསམ་སོང་། ང་རང་འདི་ཧོ་ཊེལ་ད་རེས་འདིར་སླེབས་ནས་ར། གཞན་པ་ཡང་ངས་ཧོ་ཊེལ་གཞན་པ་པ་ར་དེ་ལྟ་འགྲོ་ལྟ་འགྲོ་བྱས་ནས་ཡང་སྒོར་མོ་2000་ལབ་ཀྱི་འདུག་དེ་ཡང་ཡག་པོ་མེད་ན་ཚར་བ་ཡ། གཙང་མ་མེད་ན་བཟོ་ལྟ་ཡིན་ན་ཡག་པོ་འདུག་སོ་ཨ་ནི་དེ་ནས་ཕར་ད་ད་ལྟ་ང་ཚོ་ག་པར་རེད། ད་ལྟ་དེ་ལ་ཕ་རོན་ཊི་ཌེ་སི་ཊི་ནེ་ཤན་ག་པར་འགྲོ་ལ། ཕར་སི་ཌེ་ང་ཚོ་དེ་འགྲོ་ཡ་ཁ་སང་མ་རིན་ཌ་རའིབ་འགྲོ་ཡ་རེད། ཨ་ནི་མ་རིན་ཌ་རའིབ་ལ་ད་བིཆ་བྱས་ཨ་ནི་ལྟད་མོ་ལྟ་ས་མང་པོ་ཡོད་རེད་ལ། རེད། ད་ཉི་མ་དང་པོ་རེད། ཨོ་དེ་ཡིན་ལ། སི་པེ་ཤ་ལི་འདི་ཡོད་རེད་ཟེར་ག་ལོ། ཨ་ནི་ཕོར་ཆིན་ལབ་ཡ་འདྲ་བོ་དེ་ད་པོར་ཅུ་གལ་ཉི་མ་པོར་ཅུ་གལ་ལུང་པ་དང་པོ་དེ་བ་ཡོད་ས་རེད་བ། ཡོད་ས་རེད། ཨོ་དེ་ཡང་དེ་ལྟ་ཧིས་ཊི་རི་འདྲ་བོ་ཅིག་ལྟ་ཡ། བྷ་སི་དངོས་གནས་ཊུ་རི་སི་ཊི་བྷ་སི་ཞུ་ལས་བྱེད་ད་དེ། དེ། ད་དེ་ད་ག་ད་ཆེར་ད་ད། ཊུ་རི་སི་ཊི་པི་ལེ་སི་རེད་ཤག་དངོས་གནས་རེད་ཤག་ཁྱེད་ད་མ་རིན་ཌ་རའིབ་ལ་ད་དཔེ་སིལ་བུ་འདུག་དཔེ་སིལ་ར་འདུག་གང་ཡིན་ཟེར་ན་མཚོ་གི་ཟུར་ལ་རེད་འདུག་ཨ། རླུང་བུ་དང་འདི་མང་པོ་འདུག་རོ། ཡིན་ནའི་ད་ལྟ་ང་ཚོ་མགོ་ཚོས་མ་སོང་། འགྲོ་ས་དེ་ཡར་ཡིན་མར་ཡིན། ད་ད་ལྟ་དེ་ནི་མར་འགྲོ་དུས་ད་ལྟ། ཡིན་ནའི་ཡར་ཡིན་ད་ལྟ་མགོ་ཞེ་དྲག་ཚོས་མ་སོང་། ག་པར་འགྲོ་གི་ཡོད་མེད་ད་ཕར་སྐད་ཆ་ཞིག་དྲིས་ཡ་ཡིན་ད། ཡིན་ནའི་མེན་དེ་ད་ལྟ་དེ་ནས་ཕོར་ཊི་ཀོ་ཆིན་འགྲོ་ཡ་རོ། འོ་དེ་ལ་དེ་ད་སྔོན་མ་གི་ཧིས་ཊི་རི་འདྲ་བོ་ཞིག་ཡོད་ས་རེད་དེ་ལ། ཟས་པས། ད་ངའི་ཕེ་ཝ་རི་ཊི་ཨམ། རེད། ཨ་མ་ཅག་ཨ་མ་ཅག་རེད་ཡ། ཨ་ལེ། ཨོ་དེ། ད་དེ་ཡང་གཞིས་ཆགས་ལ་དེ་ཡོད་ཟེར་དང་། ཡག་ཐོག་གོ་དེ་གཙང་ཐོག་གོ་བྱ་ཤག That's good. གཙང་ཐོག་གོ་བྱ་ཤག་ཡ། མ་རིན་ཌ་རའིབ་ལབ་ཀྱི་ཡོད་ས་མ་རེད་ད། མ་རི་ཊའིམ་ལབ་ཀྱི་ཡོད་ས་རེད་ད། ཁོ་ཚོས་མ་རིན་ཌ་རའིབ་ལབ་ཀྱི་འདུག་འོན་ཀྱང་མ་རི་ཊའིམ་འདི་ཡིན་ས་རེད་ད་ཨ། དེ་ལ་ཡང་དེ་བིའུ་སྙིང་རྗེ་པོ་འདྲ་ཞིག་འདུག་དེ་ནས་ཆུ་ནག་ག་ལ། Oh my goodness. བེ་ལེན་སི་བསྡུར་ན་མོ་ཐུབ་ཀ་རེད་ཤག་གོམ་པ་རྒྱག་པའི་བེ་ལེན་སི་འགྲོ་སྟངས་བསྡུར་ན། ཨོ། དཔེ་ངན་པ་མགོ་ལ་འཁྱེར་གྱི་འདུག་ད་ལྟ་རྒྱ་གར་ཀེ་ར་ལ་ལ་དེ་དེ་འདུག་ག་བུ་མོ་བུ་མོ་ཊི་ཀེ་ཊི་གཏོང་ས། ངས་ས་ཆ་གཞན་པ་ལ་ཞེ་དྲག་མཐོང་མ་སོང་། ཨོ། ད་སྒོར་མོ་6་ཊི་ཀེ་ཊི་ལ་འགྲོ་ཡ་དཀོན་མཆོག་གསུམ་གང་ཞིག་པེ་ཤ་ག་ཚོད་ཁེ་བོ་མ་རེད། ད་སྒོར་མོ་6་ལ་ན་ད། ཨ་ན་ཤི་འགྲོ་ར། ཨོ་ཁེ། ད་དེ་བསྡད་བཞག་ཏེས། དེ་ང་ཚོའི་གྲུ་གཟིངས་འདི་རེད་བཞག་དེ། གྲུ་གཟིངས་ཀྱི་པའི་ལོ་ཊི་བསྡད་ས་དེ། དཔེ་དངོས་གནས་ཁོ་རང་ཨེན་ཊིག་བོཊ་མང་པོ་མཐོང་ཚེ་འདི་ཚོ་དངོས་གནས་ཨེན་ཊིག་རེད་ཤག་ད། རི་ཡལ་ལའིཕ་ཇེ་ཀེ་ཊི་འདུག་དེ་གི། ཨ་ལེ། ཡག་པོ་རེད་ད་དེ། བོཊ་ཨ་མེན་ཨེ་འདྲ་རོ་ཡིན་ནའི་ལའིཕ་ཇེ་ཀེ་ཊི་ལེན་གྱིན་འདུག་ད་དེ། ནས་མི་འདྲ། དྭངས་ཤོས་ཆུ་མེད་རེད། སུ་དྭངས་ཤོས་ར་ན། ང་དྭངས་ཤོས་ཡིན། ཨོ་དེ་ད་ཁོ་ཌ་རའི་ཝར་རེད་ཤག་དེ། ཨ་ཡི་གི་དེ། སོ་རི། ཕོར་ཊི་ཀོ་ཆིན་སླེབས་མི་འདུག་ང་གཉིས་སླེབས་རེད་བསམས། དེ་ཁོ་སི་ཊོབ་བྱེད་དོ། མི་པིག་ཨབ་བྱེད་ཡོད་དོ། ཨིན་ཇི་གཅིག་གི་ང་ཚོ་སླེབས་འདུག་ད་ང་ཚོ་ཕོར་ཊི་ཀོ་ཆིན་སླེབས་སོང་ད། གྲུ་གཟིངས་ཨིན་ཞུ་དུ་གྲུ་གཟིངས་ད་རེད་ཨིན། ཨ་ལ་ཚུར་ཤོག་ཡིན་དུས་ཊི་ཀེ་ཊི་སྒོ་ནས་གཏོང་དགོས་ན། གཏོང་ཡོད་འགྲོ་དོ། ཕོར་ཊི་ཀོ་ཆིན་ལ་དེ་ཙམ་པ་ལ་ཁ་རེ་བ་ཛར་འདྲ་བ་ཞིག་འདུག་ད། རྒྱ་གར་དེ་ཚོ་དཔེ་ཡ་རབས་འདུག་ཨ། ཚོང་ཁང་དེ་ཚོ། ཡ་ཆེ་ཏོ། ད་ང་ཚོ་འདི་ནས་ཕར་འགྲོ་ལ་ས། ད་འགྲོ་ར། Fort Cochin, what is the history? Fort Kochi is a Portuguese history, full. Portuguese history. Portuguese. So back then, long time, there's a Portuguese here? Yeah, Portuguese said 200, 300 after year. 300 years before? Yeah. Oh, that's Vasco da Gama church. So there might be a lot of, lots of church. Yeah. Vasco da Gama Basilica Church. Oh, okay. Very old church. Very old church. Yeah. Oh, okay. It's like a Goa. Then after place, Mattancherry. Mattancherry is a Jew street. Yeah. Jew street, synagogue, spice market, yeah, all like this. Oh. Back then, Chinese catch fish here? Yeah, yeah, yeah. It's the catching day, fish catching day. Yeah. You show all the videos, photos. That's it. ད་འདི་ཡིན་རྒྱུ་ཚུར་ཕྱོགས་ཕོར་ཊི་ཀོ་ཆིན་སའིཌ་ལ་རེད་ཤག་ཕོར་ཊི་ཀོ་ཆིན་འདི་ད་ཁོ་རང་ཁོ་རང་ཨའི་ལེན་ཌི་ཆུང་ཆུང་ཡོད་ས་རེད། ད་ཡིན་རྒྱུ་ད་དུས་ཙམ་པ་ལ་སི་ཊི་ལ་Chinese fishing area རེད་ལ་ཟེར། ཨོ་འདི་ཨོ་ཊོ་རིག་ཤ་གི་ཨུ་ཚུགས་རྒྱག་ནས་པར་རྒྱག་ག་འཇུག་ཟེར། ད་དེ་གཅིག་རྒྱག་ཡིན་འདི། ཁོ་ཚོ་རླུང་རྟ་རྒྱུག་འདུག་རྒྱུག་མི་འདུག་ངས་ལྟ་བ། ད་ལྟ་སྤོ་རོ་ལས་ཁོ་ཚོས། ཨོ་མི་འདུག་རྐང་ཁ་ཤས་ཤིག་མ་ཤེས། ཡ་རླུང་རྟ་མི་འདུག་མ་རང་ཆ་འགྲོ། རླུང་རྟ་མི་འདུག་རྐང་ཁ་ཤས། Oh my goodness ཚོགས་ལ། ཁོ་ཚོ་རླུང་རྟ་མི་འདུག་ད་ཡང་མ་རང་ཆ་བླུགས་ནེར་ཏེ། རྐང་ཁ་ཤས་ཤིག་ཉ་ཆུང་ཆུང་ཁ་ཤས་ཤིག་མ་ཤེས་མི་འདུག་དེ་སི་ཊའིལ་དེ་ངས་བསམ་པ་གཅིག་སྟོན་ར་ཨ་ལ་སི་ཀ་འགྲོ་ཞུ་སྟོན་གི་རེད་བསམས། ཨ་ཡ། 08 hotel. 1808 གི་ཧོ་ཊེལ་རེད་ས་དེ། རེད་ཤག་རེད་ཤག་ཕོར་ཅུ་གིས་ཉི་མ་ད་ད་ལྟ་ཟ་ཁང་རེད་ས། What is the name of the house of the wings of Plan B House. Oh, Plan B. Plan B House. 1788. It was built in 1788. Wow. ད་དེ་ཚང་མ། It was built by Portugal. British major, British major era. Oh, very old. Now film shooting. Film shooting house. Oh. It's a horror film. Horror, yeah. Only movie. It looks like a horror building. Yeah, good background. Yeah. Fort Cochin གི་དེ་རེད་ད་ཆར་ཆི། པོར་ཅུ་གལ་ཆར་ཆི། པོར་ཅུ་གལ་བིལ་ཌིང་ཚང་མ་པོར་ཅུ་གལ་རེད་ཤག་ད། ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་གི་ལུང་པ་རེད་འདུག་ད་ཉི་མ་དེ་ལ། དེ་མ་སུ་ཡི་རྙིང་པ་ཀིང་དེ་མིང་ག་ལ་ང་མགོ་ཚོས་མ་སོང་། Vasco da Gama། ཀིང་དེ་ལ་གྲོངས་རེད་ས། ཨ་ལེ། པོར་ཅུ་གིས་ཀྱི་ཀིང་དེ་ནང་གྲོངས་རེད་ས། ཨ་ལེ། ད་དེ་ནང་ལྟད་མོ་ལྟ་འགྲོ་ན་འགྲིག་གི་རེད་ལ། ཨ་ལེ་འདི་འདིར་འདུག་འདི་རེད་ས། It was built in by 1779. Oh. 1779 ལ་བིལ་ཕྱིན་ཟེར་གི། ཆར་ཆི་དེ་བི་ཌིའོ་རྒྱག་ཆོག་མ་རེད་ས། པར་རྒྱག་ཆོག་རེད་ས། དེ་དོན་དག་ག་ཡིན་ན་མགོ་ཚོས་མ་སོང་། Vasco da Gama. अच्छा, मेरा ऑटो वाला बोल रहा है, यहाँ पर बहुत फेमस किंग कौन सा है? Vasco da Gama, Portuguese king. King. You know? First European church, right? Yeah, it's a Vasco da Gama main church. Vasco da Gama main church. He was died in here. Yeah, full history. Yeah. Okay, ད་ཁོ་རང་གིས་གསུངས་སོང་། ཁོ་རང་གིས་ད་ཞུས་པ་ནང་བཞིན་རེད། འོ་འདི་རེད། ང་ད་གིན་འགྲེལ་བཤད་རྒྱག་ཤེས་མ་སོང་ར། So now འོ་འདི་རྣམ་པ་ཚོ་ལ་ཞུ་ཡ་ཡིན། འདི་ཆར་ཆི་འདི་རེད་ས། སྐད་གྲགས་ཆེན་པོ། ཨོ་ཁེ། ད་འདི་ཌཆ་གི་སྔོན་མ་ད་ཧོ་ལན་ཌཆ་གི་སེ་མི་ཊི་རི་རེད་ཟེར། འདི་ཚང་མ་སྔོན་མ་ཡང་ཌཆ་མང་པོ་དཔེ་སླེབས་ཡོད་ས་རེད་བ། དེ་ལ་ཌཆ་ཡ། Wait, wait. Wait, let me take a photo, yeah, okay? The museum རེད་ཤག་ར། Portuguese museum open རེད་ཤག་ད་ལྟ། Museum ཡོད་ས་གི་ས་ཆ་དེ་ཨེ་འདྲ་འགྲོ་ཟེར་རེད། འདི་ཚང་མ་སྔོན་མ་པོར་ཅུ་གལ་ཁ་ཤས་རེད་ཤག་ད་མེན་ཡོད་ན་མེད་ན་པུ་ར། འདི་ཨའི་ལན་འདི་ཡིན་རྒྱུ་ཕར་ཚུར་ཀི་ལོ་མི་ཊར་གསུམ་བཞི་ཙམ་ཞིག་སོང་མ་རེད། སྐོར་ར་བརྒྱབ་ན་ཁོ་རང་ཚོ། ཡ། ཕོར་ཊི་ཀོར་ཊི་ལ་ཡིན། This is Santa Cruz School, the making of British people. Oh, Santa Cruz Higher Secondary School. Established British, Santa. British people, British child in Yeah, British. What year it was born? It was built. Oh, it's right here. 1888 and 1891. Okay, okay. British སློབ་གྲྭ། Yeah. Okay. Okay. I know. དེ་ད་ཉི་མ་རྗེས་མ་ཉི་མ་པུ་ར་པོར་ཅུ་གལ་ལུང་པ་འདྲ་བོ་ཡིན་ས་རེད། ཉི་མ་ཌཆ་དང་པོར་ཅུ་གལ། ཡ། དེ་ལ་ཡང་དར་ཆ་སྐྱེ་ས་འདྲ་བོ། གསེར་གྱི་དར་ཆ་སྐྱེ་ས་འདྲ་བོ་ཞིག་འདུག Oh my goodness, ཚ་བ་ཞུ་འདུག་རྒྱགས་ཟོས་ས། ད་ང་ཚོ་ཨོ་ཊོ་རིག་ཤོ་ཌ་རའི་ཝར་གྱི་ཁོ་རང་ཡང་དེ་ལ་བསྡད་མཁན་དེ་ཨོ་ཡག་པོ་འདུག་ཨ། དཔེ་ཡག་པོ་འདུག་ཡང་མ་སྟོན་ཡ་ལ་ཡིན་ནའི་ད་ང་ཚོ་སའུ་ཐི་ཨིན་ཌི་ཡན་གྱི་ད་ཁ་ལག་ཅིག་ད་དངོས་གནས་ཀེ་ལ་པ་ཏ་ག་ལ། ཀེ་ལ་པ་ཏ་ཟ། ཅིག་ཊ་རའི་བྱེད་ལ་ད་ཁོ་ཅིག་གོ་ས་དེ་ལ་ཡག་པོ་ཅིག་ཡ། Oh, Princess Street. Night street, night shopping. Night shopping is nice. Ah, okay. Princess Street རེད་ཟེར། དགོང་དག་ལ་སྙིང་རྗེ་རེད། དགོང་དག་སྙིང་རྗེ་བོ་རེད་ཟེར། པྲིན་སེ་སི་གི་དུག་ལོག་འདྲ་བོ་དེ་འདྲ་མང་པོ་འདུག་འདུག་ཡས་འདུག་གོ་བ་དང་དེ་ཚོ་འདྲ་བོ་འདྲ་བོ་རེད་འདུག་ཨ། Yeah. དེ་གཙང་ང་ཡོད་ཟེར་ར། ཨོ། Kerala rice, vegetable, vegetarians, all items, the fish, live by cooking. Okay. སྤྱིར་བཏང་ནས་མི་ད་ཊུ་རི་སི་ཊི་ད་ལྟ་ང་ཚོ་ད་ཆུ་ཚོད་3པ་ཟེར་དོ་དེ་past lunch time རེད་ཤག་དེ་དོ། ཡ་དེ་ལ་དེ་ཕེ་ད། ད་ང་དང་པོ་ནས་ཇུས་ཅིག་དགོས་འདུག་ཡ་ད་ཁོ་ཚོ་གི་ཕི་ཤི་དེ་ཕི་རེ་ཤི་ཕི་རེ་ཤི་དྲག་གི་ལ་སོ་ཨ། ཡ། ད་ལྟ་རང་དྲག་གི་འདུག་ཨ། ཡ་ད། བཏང་ཚར་སི། ཡིན་ན་ཡང་ད་ཡག་པོ་ཡོད་ས་རེད། ད་ད་ལྟ་ཊེ་སི་ཊི་བྱས་མ་ར་ཧ་གོ་མ་སོང་ར། སྤྱིར་བཏང་དཔེ་ཡག་པོ་ཡོད་རེད་ལབ་ཀྱི་འདུག་ཁོ་རང་ཚོ། ཡིན་ནའི་ཕོར་ཊི་ཀོ་ཆི་དེ་ད་སྤྱིར་བཏང་གཙང་མ་དཔེ་འདུག་གོ། ཁ་ཅོ་ཏེས་གོ་བ་འདྲ་བོ་འདུག་ར། ཡིན་ན་གོ་བ་ལས་དཔེ་གཙང་ང་འདུག་ཨ་ནི་ཅར་ཆི་དང་འགྲོ་སྟངས་དེ་ཚོ་ཁོ་རང་གོ་བ་འདྲ་བོ་གཅིག་པ་རེད་ཤག་ད་ཁོ་རང་པོར་ཅུ་གལ་དང་ཌཆ་དང་འདྲ་གི་དེ་རེད་ཤག་ར། ཡིན་ན་ཡང་ང་ཚོ་ཕར་ཕྱོགས་ཀོ་ཆི་ལ་བསྡད་ཡིན་པ། ཡ་ཚུར་ཕྱོགས་དེ་གྲུ་གཟིངས་ནང་ལ་ཚུར་སླེབས་ཡིན་པ། དེ་ལ་འཆམ་འཆམ། སྤྱིར་བཏང་ཡང་ཨེར་པོར་ནས་ཤར་རྒྱག་དེ་ལ་ཡོང་ནས་བསྡད་ས་འདུག་དེ་ལ་ཧོ་ཊེལ་མང་པོ་དཔེ་འདུག་དེ་ལ་ཡང་དབྱིན་ཇི་མང་པོ་བསྡད་ཀྱི་འདུག་ཨོ་དབྱིན་ཇི་མང་པོ་དེ་ལ་ཤར་རྒྱག་ཕར་ནས་ཚུར་ཡོང་བསྡད་ཀྱི་འདུག་ཨ། ཡིན་ནས་ང་ཚོ་ཡང་ཀོ་ཆི་ཕར་དངོས་གནས་ཁོ་རང་རྒྱ་གར་ཡོད་ས་ལ་བསྡད་ཡིན་པ། དེ་ནས་ཚུར་གྲུ་གཟིངས་ནང་ལ་ད་ཡིད་ཆེས་མ་རེད། གྲུ་གཟིངས་ནང་སྒོར་མོ་6་རེད། སྒོར་མོ་6་ཡ། That's like crazy, yeah. So ཨ་ནི་ང་ཚོ་གི་ད་རེས་ཀྱི་ང་ཚོ་གི་སྙིང་སྡུག་འདི་ད་ཕོར་ཊི་ཀོ་ཆི་སྙིང་སྡུག་འདྲ་བོ་བྱས་ནས་བཞག་ཨ་ནི་དེ་ལ་མཚམས་བཞག་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ཡང་འདི། སྤྲོ་བོ་ཡོད་རེ་བ་ཡོད། སྤྲོ་བོ་ཡོད་རེ་བ་ཡོད་རེ་བ་ཡོད། མ་འོངས་པ་ཡང་ཕོར་ཊི་ཀོ་ཆི་དེ་བ་སླེབས་ན་ཡང་སླེབས་ན་ཡང་ཧ་གོ་གི་རེད་བ། རེད་རེད། ཨ་ནི་འདི་གི་སི་ཊི་རི་ཊི་དེ་མིང་ག་རེ་ལབ་སོང་། སྐད་ཆ་ཞིག་དྲི་བ། ཡ། ཨ་ནི་ཟ་ཁང་ཡོད་ས་འདི་འདི་ཚོ་འདི་རེད་ཤག་ད་འདི་ཚང་མ་པོར་ཅུ་གལ་གྱི་ད་དེ་ལ་ཊ་ཝར་ཆེན་པོ་ཞིག་འདུག་ཨ། དེ་ཟེར་ན་ཁོ་ཚོ་གི་སི་ཊི་རིཊ་མིང་ལ་ག་ད་ལབ་ག་ཊ་ཝར་རོ་ཌི། ཊ་ཝར་རོ་ཌི། ཊ་ཝར་རོ་ཌི་ལབ་ཡ་དེ་གང་ཚ་སི་ཊི་རིཊ་འདི་རེད་དོ། ད་སྤྱིར་བཏང་དེ་ཟ་ས་ད་འདི་རྩ་དེ་མ་པྲིན་སེ་སི་ཊོར་ལབ་སོང་། Princess Street། ག་ལི་དེ་ཚོ་དགོན་བདག་སྙིང་རྗེ་པོ་དཔེ་ཡོད་ཟེར། ད་དེ་ཚོ་ད་ང་ཚོ་འདུག་ས་དེ་ཙམ་པ་ལ་ངས་རྣམ་པ་ཚོ་ལ་འདི་ཅིག་སྟོན་དགོས་རོ། དེ་ནས་འདུག་སེ། ཨོ། ཟ་ཁང་འདི་ཡང་ནས་བྱུང་བ་མ་འོངས་པ་དེ་ལ་ཕེབས་པ་འདྲ་ཅིག་ན་འགྲོ་སེ། ང་ཚོ་ལག་བ་ཞལ་ལག་ག་འདྲ་ཡོད་མེད། ཞལ་ལག་པར་ཁ་ཤས་ཅིག་བླུགས་བཞག་པ་འདི་ན་ལ་རོ། ཨ་ནི་ཞིམ་པོ་བཟོས་ཡོད་རེད། རེ་བ་ཡོད་ད། I hope it's good. Yeah, ཨ་ནི་རྣམ་པ་ཚོ་ལ་བརྙན་ཐུང་འདི་དགའ་བོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ལའིཀ་གནང་རོགས་གནང་། ཤེར་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ཀོ་མེན་ཡོད་ན་ཀོ་མེན་ཡིན་གཅིག་མིན་གཅིག་གནང་རོགས་གནང་། Thank you. ད་རེས་ཀེ་ར་ལ་སི་ཊའིལ་གྱི་ཉ་བཟོས་དང་། རུ་རི་དང་པུ་ར་ཧོམ་མེཌ་རེད་ས། So good. Oh my Really? God. Oh. Good, good. ཁ་ལག་དེ་ས་ལོ་འགྲོ་ཡ་རོ། རེད། ཡ་ཁ་ལག་ཞིམ་མདོག་ཁ་པོ་འདུག་ལ་ལོ། དཔེ་ཡག་པོ་འདུག་ཡ། ལོ་ལོ། ཨོ་ཁེ། ངས་དེ་རིང་སུ་ཊའུན་བི་ཌིའོ་ཅིག་རྒྱག་ཤག I just wanna video the town of your eat of Kochi. Cafe Cuba. This is a Tower Street རེད་ད་དེ། अच्छा सजीत। सजीत है? सजीत। बहुत बहुत शुक्रिया। Thank you so much. Okay, शुक्रिया। आपने बहुत मदद किया, पूरा चक्कर मार के बहुत अच्छा ले गया हमको, बहुत आपको धन्यवाद बोला। हाँ, thank you. अच्छा जी। खाना बहुत अच्छा मिला। हाँ। आपका बहुत बहुत शुक्रिया। शुक्रिया। आपका पेशेंट बहुत अच्छा है। Okay. Yeah, But next time rickshaw कोई ना सजीत ले रो ना ले। Thank you.